ད་དེ་མ་གཅིག་ངོ་སྤྲོད་ཞུ་ཡིན། གཞན་དག་ཞུ་མ་དགོས་བྱས་པ་ཡིན་ན། གྲུབ་ཐོབ་84ནང་ནས་དང་པོ་དེ་ལོ་ཡི་པ། གཉིས་པ་དེ་ལ་ད་ལྟ་གུ་རུ་ལི་ལ་པ། ཨ་ནི་གསུམ་པ་དེ་ལ་གུ་རུ་བི་རུ་པ། ཨ་ནི་བཞི་པ་དེ་ལ་ཌོམ་བི་པ། ལྔ་པ་དེ་ལ་གུ་རུ་ཤ་བ་རི་པ། དྲུག་པ་ལ་གུ་རུ་ས་ར་ཧ་པ། ཨ་ནི་བདུན་པ་ལ་ཀམ་ཀ་རི་པ། བརྒྱད་པ་དེ་ལ་ཡང་མིན་པ། དགུ་པ་དེ་ལ་ཡང་ཨ་ནི་གོར་སྐྱ། 10པ་དེ་ལ་ཡང་ཙོ་རང་ག་པ། 11པ་དེ་ལ་ཝིམ་པ། 12པ་དེ་ལ་གུ་རུ་ཤན་ཏི་པ། 13པ་དེ་ལ་གུ་རུ་ཏན་ཏི་པ། 14པ་དེ་ལ་གུ་རུ་ལྕང་མ་རི་པ། 15པ་དེ་གུ་རུ་ཁང་དཀར་པ། 16པ་དེ་གུ་རུ་ནཱ་ག་ཇོ་ན། འདི་པཎ་གྲུབ་17རྒྱན་དྲུག་མཆོག་གཉིས་ནང་ནས་མགོན་པོ་ཀླུ་སྒྲུབ་རེད། དེ་ནས་17པ་དེ་ལ་གུ་རུ་ཀ་ན་ཧ་པ། 18པ་དེ་ལ་གུ་རུ་ཀ་ན་རི་པ། ཀ་ན་རི་པ་དེ་སློབ་དཔོན་འཕགས་པ་ལྷ་རེད། དེ་ནས་19པ་དེ་ལ་གུ་རུ་ཐ་ག་པ་ན་པ། 20པ་དེ་ལ་གུ་རུ་ནཱ་རོ་པ། 21པ་དེ་ལ་གུ་རུ་ཤ་ལི་པ། 22དེ་ལ་གུ་རུ་ཏེ་ལོ་པ། 23པ་དེ་ལ་གུ་རུ་ཅ་ཏྲ་པ། 24པ་དེ་ལ་གུ་རུ་བྷ་དྲ་པ། ཨ་ནི་25པ་དེ་ལ་གུ་རུ་དོ་ཀན་ཏྲི། 26པ་དེ་ལ་གུ་རུ་ཨ་སུ་གི་པ། ཨ་ནི་27པ་དེ་ལ་གུ་རུ་ཀ་ལ་པ། 28པ་དེ་ལ་གུ་རུ་ཏུ་ལི་པ། ཨ་ནི་29པ་དེ་ལ་གུ་རུ་ཀམ་ཀན་པ། 30པ་དེ་ལ་གུ་རུ་ཀམ་པ་ལ་པ། 31པ་དེ་ལ་གུ་རུ་ཏིང་གི་པ། ཨ་ནི་32པ་དེ་ལ་གུ་རུ་བན་དེ་པ། 33པ་དེ་ལ་གུ་རུ་ཏན་ཏི་པ། ཨ་ནི་34པ་དེ་ལ་གུ་རུ་ཀུ་ཀུ་རི་པ། 35པ་དེ་ལ་གུ་རུ་ཀུ་ཙི་པ། 36པ་དེ་ལ་གུ་རུ་དྷརྨ་པཱ་ལ། ཨ་ནི་37པ་དེ་ལ་གུ་རུ་མ་ཧི་པ། 38པ་དེ་ལ་གུ་རུ་ཨ་ཙིན་ཏ། 39པ་དེ་ལ་གུ་རུ་བ་བ་ཧི། ཨ་ནི་40པ་དེ་ལ་གུ་རུ་ནཱ་ལིམ་པ། ཨ་ནི་41པ་དེ་ལ་གུ་རུ་བུ་སུ་ཀུ་པ། བུ་སུ་ཀུ་པ་དེ་ང་ཚོ་ཡོངས་གྲགས་ཀྱི་མདོ་བཞི་གསུམ་པའམ་ཡང་ན་རྒྱལ་སྲས་ཞི་བ་ལྷའི་མཚན་དེ་རེད། དེ་ནས་42པ་དེ་ལ་ཨ་ནི་གུ་རུ་ཨིནྡྲ་བྷུ་ཏི། ད་དེ་ང་ཚོ་རྒྱལ་པོ་ཨིནྡྲ་བྷུ་ཏི་ཞུ་བ་དེ་རེད། དུས་རྒྱུན་གསང་སྔགས་ཀྱི། དེ་ནས་43པ་དེ་ལ་ཡང་ད་ལྟ་གུ་རུ་མེ་ཀོ་པ། 44པ་དེ་ལ་གུ་རུ་ཀུའི་ལི་པ། ཨ་ནི་45པ་དེ་ལ་གུ་རུ་ཀམ་པ་རི་པ། 46པ་དེ་ལ་གུ་རུ་ཛ་ལན་དྷ་ར། 47པ་དེ་ལ་གུ་རུ་ར་ཧུ་ལ། 48པ་དེ་ལ་གུ་རུ་དྷརྨ་པཱ་ལ། ཨ་ནི་49པ་དེ་ལ་གུ་རུ་དོ་ཀ་རི་པ། 50པ་དེ་ལ་གུ་རུ་མི་ཏི་པ། 51པ་དེ་ལ་གུ་རུ་པང་ཀ་ཇ། ཨ་ནི་52པ་དེ་ལ་གུ་རུ་ད་ལྟ་གན་དྷ་པ། 53པ་དེ་ལ་གུ་རུ་ཛོ་ཀི་པ། 54པ་དེ་ལ་གུ་རུ་ཙི་ལུ་པ། ཙི་ལུ་ཀ་པ། 55པ་དེ་ལ་གུ་རུ་གུམ་ཏྲ་རི་པ། ཨ་ནི་56པ་དེ་ལ་གུ་རུ་ལུ་ཙི་ཀ་པ། 57པ་དེ་ལ་གུ་རུ་ན་གུ་ན། 58པ་དེ་ལ་གུ་རུ་ཇ་ཡན་ཏ། ཨ་ནི་59པ་དེ་ལ་གུ་རུ་ཅ་བ་རི་པ། 60པ་དེ་ལ་གུ་རུ་ཅམ་པ་ཀ། 61པ་དེ་ལ་ཨ་ནི་གུ་རུ་བི་ཁྱེ་ན་པ། 62པ་དེ་ལ་གུ་རུ་ཏི་ལི་པ། 63པ་དེ་ལ་གུ་རུ་ཀུམ་པ་རི་པ། 64པ་དེ་ལ་གུ་རུ་ཛ་བ་རི་པ། ཨ་ནི་65པ་དེ་ལ་གུ་རུ་མ་ཎི་བྷ་དྲ། 66པ་དེ་ལ་གུ་རུ་མེ་ཁ་ལ། 67པ་དེ་ལ་གུ་རུ་ཀན་ཁ་ལ། ཨ་ནི་68པ་དེ་ལ་གུ་རུ་ཀ་ལ་ཀ་ལ། 69པ་དེ་ལ་གུ་རུ་ཀན་ད་ལི། ཨ་ནི་70པ་དེ་ལ་གུ་རུ་དཱ་ཧུ་ལི། 71དེ་ལ་གུ་རུ་ཨ་ནི་ཨུ་ཏི་ལི་པ། 72པ་དེ་ལ་གུ་རུ་ཀ་པ་ལ། 73པ་དེ་ལ་གུ་རུ་ཀིར་པ་ལ། 74པ་དེ་ལ་གུ་རུ་ས་ག་ར། 75པ་དེ་ལ་གུ་རུ་ས་བ་བྷ་ཁྱ། 76པ་དེ་ལ་གུ་རུ་ནཱ་ག་བྷུ་ཏི། ང་ཚོ་ཀླུ་ཡི་བྱང་ཆུབ་ཞུ་ཡ་དེ་རེད། དེ་ནས་77པ་དེ་ལ་ད་ལྟ་གུ་རུ་དཱ་རི་ཀ་པ། ཨ་ནི་78པ་དེ་ལ་གུ་རུ་བུ་ཏ་ལི་པ། 79པ་དེ་ལ་གུ་རུ་པེན་ཧ་པ། 80པ་དེ་ལ་གུ་རུ་ཀུ་ཀི་ལ་པ། 81པ་དེ་ལ་གུ་རུ་ཨ་ནན་ཀ་པ། 82པ་དེ་ལ་གུ་རུ་ལཀ་ཤིང་ཀ་ར། 83པ་དེ་ལ་གུ་རུ་ས་མུ་དྲ། 84པ་དེ་ལ་གུ་རུ་བྱ་ལི་པ་ཟེར། ད་གྲུབ་ཐོབ་84ད་མཚན་དེ་རེད། ད་དེའི་གྲངས་ཀ་སྒྲིག་སྟངས་དང་གོ་རིམ་ཏོག་ཙམ་མ་འདྲ་རེད། མ་གཏོགས་84དེ་གཅིག་པ་རབ་ཅིག་རེད། དེ་འདྲ་ཡིན་དུས་ད་གང་ལྟར་ཐོག་མ་ཨ་ནི་གུ་རུ་ལོ་ཡི་པ་ནས་བྱས་པ་ཅིག་གིས་84པ་གུ་རུ་བྱ་ལི་པ། དེའི་ནང་བར་དུ་གྲུབ་ཐོབ་84ཡོད་རེད། 84ཁྲོད་ལས་པཎ་གྲུབ་17གྱི་ང་ཚོ་པཎ་གྲུབ་16པོ་དེ་ལ་ནཱ་ག་ཇོ་ན་ཀླུ་སྒྲུབ་དང་། 18པ་དེ་ལ་གུ་རུ་ཀ་ན་རི་པ་དེ་སློབ་དཔོན་ཨཱརྱ་དེ་བ། 41པ་དེ་གུ་རུ་བུ་སུ་ཀུ་པ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གསུམ་མ་གཏོགས་གསལ་མི་འདུག། དེ་ནས་སྡེ་ཚན་གཉིས་པ་དེ་ལ་ཡང་ད་ལྟ་སློབ་དཔོན་དཔའ་བོ་འོད་ཟེར་གྱིས་ཕྱོགས་གཅིག་ཏུ་བསྡུས་པའི་གྲུབ་ཐོབ་84ད་ལྟ་རྟོགས་པའི་སྙིང་པོ། ད་ལྟ་རྟོགས་པའི་སྙིང་པོ་ཞུ་བ་དེ་ད་ཅི་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་རྒྱུད་བཞི་པ་དེ་རེད། དེབ་ཨང་26པའི་ཤོག་གྲངས་1372ནས་མར་གསལ་ཡོད་རེད། འོ་དེ་གསལ་བའི་ནང་ལོགས་ལ་གྲུབ་ཐོབ་84ཡོད་རེད། དེའི་གྲུབ་ཐོབ་84ད་ལྟ་གོང་ལ་ཞུས་པའི་མཚན་84དེ་རེད། དེའི་ནང་ལོགས་ལ་ཨ་ནི་གྲུབ་ཐོབ་84ནང་ལོགས་ནས་ད་ཅི་ང་ཚོ་གུ་རུ་84པ་དེ་བྱ་ལི་པ་མ་ཡིན་པ་བྱས། འདི་ལ་ཡང་གུ་རུ་ད་ལྟ་བེའུ་ལི་པ་ཟེར་བྱས་གང་ལྟར་ཕོ་ ད་ཉམས་རྟོགས་གྲུབ་པའི་ཉམས་རྟོགས་མཐར་སོན་པ་84་བྱུང་བའི་ཁྲོད་ནས་ཨ་ནི་16་པ་དེ་ལ་ཡང་གུ་རུ་ནཱ་གཱརྫུ་ན་ཀླུ་སྒྲུབ། 18་པ་དེ་ལ་ཡང་གུ་རུ་ཀ་ན་རས་པ་སློབ་དཔོན་ཨཱརྱ་དེ་བ། 41་པ་དེ་ལ་ཡང་ཨ་ནི་གུ་རུ་བུ་སུ་ཀུ་པ་བཅས་པཎ་གྲུབ་17་ནང་ནས་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་དང་རྒྱལ་སྲས་ཞི་བ་ལྷ་ཟེར་བ་དེ་གོང་གསལ་ཁག་གཉིས་དེ་གཅིག་པ་རེད། གོ་རིམ་མ་འདྲ་ཡིན་ནའི་ང་ཚོ་པཎ་གྲུབ་17་ནང་ནས་ཞལ་གྲངས་གསུམ་དང་གྲངས་ཀ་དང་ཨ་ནི་སློབ་དཔོན་སོ་སོ་ངོས་འཛིན་གཅིག་གྱུར་རེད། ད་དེ་ནས་གསུམ་པ་དེ་ལ་ད་ལྟ་ཀཿཐོག་རིག་འཛིན་ཚེ་དབང་ནོར་བུས་མཛད་པའི་གྲུབ་ཐོབ་84འི་ད་ལྟ་ཁྲིད་ཡིག་ཨ་ནི་ཤིན་ཏུ་དག་ཅིང་གསལ་བའི་ལེགས་བཤད་སིནྡྷུ་ཟེར་དེའི་ནང་ལོགས་ལ་བྱུང་བའི་ང་ཚོ་ཡང་གྲུབ་ཐོབ་84ཡོད་རེད། གྲུབ་ཐོབ་84ནང་ནས་ཡང་དང་པོ་དེ་སློབ་དཔོན་ལཱུ་ཡི་པ་ནས་བྱས་པ་ཅིག་གིས་ཨ་ནི་84པ་དེ་ཆ་ལི་པ་ད་ཅི་སྡེ་ཚན་དང་པོ་དང་ཨ་ནི་གསུང་སྟངས་གཅིག་པ་རེད། འོ་དེ་ནས་84པ་ད་ལྟ་ཆ་ལི་པ་དེའི་བར་ལ་ཡང་ཨ་ནི་གྲུབ་ཐོབ་84ཡོད་པའི་ནང་ནས་ཡང་16་པ་མགོན་པོ་ཀླུ་སྒྲུབ་བྱས། 18་པ་ཨཱརྱ་དེ་བ་བྱས། 41་པ་བུ་སུ་ཀུ་པ་རྒྱལ་སྲས་ཞི་བ་ལྷ། འོ་དེ་གསུམ་བྱས་གང་ལྟར་པཎ་གྲུབ་17་ནང་ནས་པཎ་གྲུབ་གསུམ་གྱི་མཚན་གསལ་བ། གོང་གསལ་གཞུང་ཁག་གསུམ་ནང་ལོགས་ནས་ཨ་ནི་གྲུབ་ཐོབ་84འི་ལོ་རྒྱུས་དང་གྲུབ་ཐོབ་84འི་རྟོགས་པའི་སྙིང་པོ། དེ་ནང་བཞིན་གྱི་ཨ་ནི་གྲུབ་ཐོབ་ཆེན་པོ་84འི་ཁྲིད་ཡིག་གཞུང་གསུམ་གྱི་ནང་ལོགས་ལ་ཨ་ནི་པཎ་གྲུབ་17་ནང་ནས་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དང་ཨ་ནི་རྒྱལ་སྲས་ཞི་བ་ལྷ་དེའི་གོ་རིམ་དང་ཨ་ནི་པཎ་གྲུབ་སུ་ཡིན་པ་ཞེས་ཚུལ་དེ་གཅིག་གྱུར་རེད་ཤག་དེ་ཡང་ང་ཚོ་སྤྱི་ཡོངས་ཀཿཐོག་རིག་འཛིན་ཚེ་དབང་ནོར་བུས་ད་ལྟ་ཕྱོགས་སྒྲིག་གནང་པའི་གྲུབ་ཐོབ་84འི་ཨ་ནི་ངོས་འཛིན་འཁྲུལ་པ་བཅས་སྐྱོན་མ་མངའ་གསལ་གྱི་རྗེས་སུ་མ་འབྲངས་པ་གསུངས་ཤག་འོ་དེ་ནང་བཞིན་གྱི་ཨ་ནི་གྲུབ་ཐོབ་སོ་སོའི་སྒྲུབ་ཐབས་རེད། དབང་ཆོག་རེད། དོ་ཧ་རེད། དེ་ནང་བཞིན་གྱི་རྫོགས་རིམ་ལ་སོགས་པའི་འོ་དེ་ཚོའི་གཞུང་དེ་ཚོ་སྤྱི་ཡོངས་སློབ་དཔོན་དཔའ་བོ་རྡོ་རྗེའི་མན་ངག་རེད། ཨ་ནི་མི་ཉག་ལོ་ཙཱ་བས་བསྒྱུར་བའི་ད་ལྟ་མཚན་ལྡན་དེ་ཚོའི་རྗེས་སུ་འབྲངས། དེའི་ཐོག་ལ་ཡང་ཨ་ནི་མཁས་པའི་མཁས་པ་ད་ལྟ་ཤིང་རྟ་ཆེན་པོ་ཇོ་ནང་སྤྲུལ་སྐུ་ཨ་ནི་རྗེ་བཙུན་རྡོ་རྗེ་འཆང་ཀུན་དགའ་སྙིང་པོའི་བཞེད་པ་ཇི་མ་ཇི་བཞིན་ཨ་ནི་ད་ལྟ་རྟག་བརྟན་ཐེག་མཆོག་གླིང་ལ་ཡང་ཧེ་རུ་ཀའི་ལྷ་ཁང་ནང་ལོགས་ཀྱི་ད་ལྡེབས་རིས་ལ་ཚུར་བྲིས་གནང་པ་དེའི་ཆ་དེའི་སྒང་ལ་ཡང་ཨ་ནི་རས་བྲིས་ལ་སོགས་པ་དེ་འདྲའི་མཁས་པ་དེ་འདྲའི་ཁག་གཉིས་ཙམ་ཅིག་ཁོ་རང་གིས་དངོས་སུ་མཇལ་བྱས། ལྷག་པར་དུ་རྗེ་བཙུན་དམ་པས་མཛད་པའི་ཁྲིད་ཡིག་ཨ་ནི་དངོས་གནས་ཅིག་ད་ལྟ་ཇོ་ནང་གི་ཕྱག་བསྟར་ཉག་ཉིག་ཁྲོད་ནས་ཨ་ནི་གནས་ཚུལ་དུ་བལྟས་ཚེ་ཆུད་ཟོས་ཅུང་ཟད་ཕྱིན་པ་འོ་དེ་འདྲ་གི་ཁོ་རང་ལ་ཡང་ཕྱག་ཏུ་སོན་པ་དེ་ཚོ་དཔང་པོར་བྱས་ནས་ཨ་ནི་གྲུབ་ཐོབ་84འི་ད་ལྟ་མངོན་པར་རྟོགས་པ་དེ་ཚོ་དང་བསྟུན་བྱས་འོ་འདི་བྲིས་པ་ཡིན་ཟེར་དུས་ཧ་ཅང་གི་ཁུངས་དག་པོ་ཡིན་པའི་སྐོར་འདི་འདི་ནང་ལ་བཀོད་གནང་ཤག་ད་དེ་ནས་བཞི་པ་དེ་རེད། བཞི་པ་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་གཉིས་ནང་ལ་ད་བསྟན་འགྱུར་གྱི་ནང་ལ་ནས་ད་སྡེ་ཚན་ཁག་13དབྱེ་བ་ཕྱེ་ཡོད་རེད། དེའི་ནང་ལ་ནས་ད་བཟོ་རིག་པའི་ཁྲོད་དུ་བཞུགས་པའི་ད་ལྟ་དགེ་སློང་དཔལ་སྡེས་མཛད་པའི་གྲུབ་ཐོབ་80འི་ཨ་ནི་ད་ལྟ་མངོན་པར་རྟོགས་པ། ད་མངོན་པར་རྟོགས་པ་འདི་བསྟན་འགྱུར་དཔེ་བསྡུར་མའི་སྣ་ཚོགས་པོད་ལྔ་ནང་རུ་ངོ་དེ་རེད། དེབ་ཨང་114པ། ཨ་ནི་ཤོག་གྲངས་926ནས་བྱས་པ་ཅིག་930འི་བར་དུ། འོ་དེ་བཞུགས་ཡོད་རེད། རྣམ་པ་ཚོ་ཁ་ཐུག་མཇལ་གྱི་ཡིན་པ་ཡིན་ན་དེ་ཡོད་རེད། འོ་དེའི་ནང་ལ་གསལ་བའི་ད་གྲུབ་ཐོབ་84དེ་ཡང་དང་པོ་དེ་ད་ལྟ་གྲུབ་ཆེན་ལཱུ་ཡི་པ་རེད། དེ་ནས་84པ་དེ་ཡེ་ཤེས་མྱུ་གུ་ཟེར་གྱི་ཡང་84པ་དེ་མཚན་མ་འདྲ་ཅིག་ཡོད་རེད། འོ་དེའི་ནང་ལ་ད་གང་ལྟར་གྲུབ་ཐོབ་84ཡོད་པའི་ནང་གི་སོ་སོ་སོའི་ད་ལས་དང་མཐུན་པའི་ཨ་ནི་ཚུལ་འཛིན་པའི་བཅུ་ཕྲག་བརྒྱད་དང་བཞིའི་ཁྲོད་ཟེར་བ་དེ་གྲུབ་ཐོབ་84ཡོད་པའི་ཁྲོད་ནས་ཨ་ནི་ང་ཚོ་པཎ་གྲུབ་17གྱི་ནང་ནས་མགོན་པོ་ཀླུ་སྒྲུབ་དང་གཅིག་ཨ་ནི་ཟ་ཉལ་ཕྱག་རྡོར་ཟེར་ལབ་ཡོད་རེད། བརྒྱད་པ་དེ་ལ་ཟ་ཉལ་ཕྱག་རྡོར་དེ་ང་ཚོ་མདོ་བཞི་གསུམ་པ་རྒྱལ་སྲས་ཞི་བ་ལྷའི་མཚན་རེད། གཉིས་བྱས། དེ་ནས་17པ་དེ་ལ་ཡང་སློབ་དཔོན་དབྱིག་གཉེན། 19པ་དེ་ལ་ཡང་དཔལ་ལྡན་ཆོས་ཀྱི་གྲགས་པ། ཨ་ནི་31པ་དེ་ལ་མར་མེ་མཛད་གསུངས་ཤག་ད། སྤྱི་ཡོངས་མར་མེ་མཛད་དེ་ཏོག་ཙམ་རྙོག་དྲ་རབ་རེད་ཤག་བྱུང་རབས་ལོ་རྒྱུས་ཁག་ལ་ཡང་དགོངས་པ་བཞེས་པ་ཡིན་ན། དེ་འདྲ་ཡིན་དུས་ད་མར་མེ་མཛད་དང་མར་མེ་མཛད་བཟང་པོ་གསུངས་ཡ་དེ་གཉིས་ལས་གང་ཟག་གཅིག་དང་ཐ་དད་ཀྱི་ངོས་འཛིན་སྟངས་མང་པོ་ཡོང་གི་འདུག་མར་མེ་མཛད་བཟང་པོ་དེ་ང་ཚོ་སྒོམ་སྡེ་ཚིག་མཛོད་ཆེན་མོའི་ད་ལྟ་གླེགས་བམ་ཁག་བཞི་ཡོད་རེད། དེ་ནས་གླེགས་བམ་གསུམ་པ་དེ་2013ལོ་ལ་ད་ལྟ་ཐེ་ཝན་ནས་པར་སྐྲུན་ཞུས་པའི་ཤོག་གྲངས་345དེའི་ནང་ལོགས་ལ། ཨ་ནི་མར་མེ་མཛད་བཟང་པོ་ཟེར་ཡ་དེ་སྤྱི་ཡོངས་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་སློབ་མའི་གཙོ་བོ་ཅིག་ཡིན་པ། ཨ་ནི་དེ་ཡི་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་བླ་མ། བླ་མ་ཡིན་པ་རྒྱ་གར་གྱི་སློབ་དཔོན་ཆེན་པོ་ཞིག་རེད་ཞེས་གསུངས་ཤག་དེ་ཡིན་དུས་མར་མེ་མཛད་བཟང་པོ་དེ་ཇོ་བོ་རྗེའི་བླ་མ་ཡིན་པ་དེ་འདྲ་ཅིག་གསུངས་ཤག་ཡིན་པ་ཡིན་ན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ད་ལྟ་བཀའ་བབས་བདུན་ལྡན་གྱི་བརྒྱུད་པའི་རྣམ་ཐར་གྱི་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་གནང་བའི་དངོས་གནས་དེའི་ནང་ལོགས་ལ་ཨ་ནི་མར་མེ་མཛད་བཟང་པོ་དེ་ཨ་ནི་དི་པཾ་ཀ་ར་བྷ་དྲ་བྱས་བྱས་གང་ལྟར་མར་མེ་མཛད་བཟང་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ཞེས་འོ་དེ་གསུངས་ཤག་དེ་ཡིན་དུས་ད་ཇོ་བོ་རྗེ་དཔལ་མར་མེ་མཛད་བཟང་པོ་དེ་ཇོ་བོ་རྗེ་ཡིན་པ་གསུང་མཁན་ཅིག་དང་ཇོ་བོ་རྗེ་བླ་མ་ཡིན་པ་གསུང་མཁན་གང་ལྟར་ཁག་གཉིས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་དེ་ཐོག་ལ་ང་ཚོ་དམིགས་བསལ་གྱི་དཔྱད་དགོས་ཡག་གཅིག་དེ་རེད་ཤག་སྤྱི་ཡོངས་ལེགས་སྦྱར་རང་གི་ཐོག་ནས་དགོངས་པ་བཞེས་པ་ཡིན་ན་ལེགས་སྦྱར་སྐད་ལ་ཡང་ད་ལྟ་དི་པཾ་ཀ་ར་བྷ་དྲ་ལབ་པ་ཡིན་ན་དེ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་མར་མེ་མཛད་བཟང་པོ་རེད། ལེགས་སྦྱར་སྐད་ལ་ཡང་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཡོད་ན་ནི་བོད་སྐད་ཚུར་བསྒྱུར་ཡོང་དུས་མར་མེ་མཛད་ཡེ་ཤེས་ཟེར་ཚུར་བསྒྱུར་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སྒོམ་སྡེ་ཚིག་མཛོད་ཀྱི་ནང་ལོགས་ལ་ད་དེ་གཉིས་བླ་སློབ་ཀྱི་མཚན་ཡིན་པ་གསུངས་ཡོད་རེད། སྐབས་བབ་དེ་འདྲའི་གི་རྣམ་ཐར་གྱི་ད་ལྟ་དངོས་གནས་ན་ད་གང་ཟག་གཅིག་གི་མཚན་ཡིན་པ་གསལ་བཞག་དེ་འདྲ་ཡིན་དུས་ད་ཡང་ང་ཚོ་ཡོངས་གྲགས་ཀྱི་རྒྱལ་རབས་ཆོས་འབྱུང་གི་དེབ་ཐེར་ཁག་ལ་བྱས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ལ་ཡང་དུས་རྒྱུན་ང་ཚོ་ལེགས་སྦྱར་སྐད་ལ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་གསལ་ཡོད་རེད་མ་གཏོགས་དི་པཾ་ཀ་ར་བྷ་དྲ་ཟེར་གྱི་བཟང་པོའི་ཚིག་འདི་ཡོད་མ་རེད། དེ་འདྲ་ཡིན་དུས་ད་དུང་ཚུར་ང་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་མར་མེ་མཛད་ཡེ་ཤེས་ཟེར་གསལ་ཡོད་རེད་མ་གཏོགས་མར་མེ་མཛད་བཟང་པོ་ཟེར་གྱི་བཟང་པོའི་བྷ་དྲ་ལེགས་སྦྱར་སྐད་ཀྱི་འདི་ཚུར་བོད་སྐད་བསྒྱུར་རིང་བཟང་པོ་ཡིན་པ་ཡིན་ཙང་བཟང་པོ་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ཡིན་པ་ལས་གསལ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཡང་དེ་ཚོ་སྒང་ལ་ང་ཚོ་དཔྱད་དགོས་ཡ་གནས་ཚུལ་མང་པོ་འདུག་དེ་ཚོའི་སྐོར་ཙམ་མ་ཞིག་རྗེས་ལ་པཎ་གྲུབ་17གྱི་སྐབས་ནང་ལོགས་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་གི་སྐབས་ལ་ཞིབ་ཕྲ་དཔྱད་རྩོམ་བྲིས་ཡོད། དེ་དུས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱེད། ད་31པ་དེ་ལ་མར་མེ་མཛད། 38དེ་ལ་ཡང་བ་སུ་བན་དྷུ། བ་སུ་བན་དྷུ་འདི་སློབ་དཔོན་དབྱིག་གཉེན་རེད། དེ་འདྲ་ཡིན་དུས་ད་གོང་གི་ད་ལྟ་གསུང་དག་དེའི་ནང་ལོགས་ལ་ད་མར་མེ་མཛད་ཟེར་དེ་མར་མེ་མཛད་བཟང་པོ་དང་མར་མེ་མཛད་ཡེ་ཤེས་བླ་མ་དང་སློབ་མ་གཉིས་ནང་ལ་ག་རེ་ཡིན་མིན་ད་དམིགས་བསལ་གསལ་ཁ་འདྲ་པོ་གང་ཡང་མི་འདུག་ད་དེ་ནས་ལྔ་པ་དེ་རྒྱ་གར་གྱི་བླ་མ་ད་ལྟ་རྡོ་རྗེ་གདན་པས་མཛད་པ་ཨ་ནི་པཎྜི་ཏ་བཻ་རོ་ཙ་ན་དང་ལོ་ཙཱ་བ་ཨ་ནི་ཤྲཱི་ཆོས་ཀྱི་གྲགས་པས་ཚུར་བསྒྱུར་བའི་གྲུབ་ཐོབ་84འི་གསོལ་འདེབས་དེ་རེད། གསོལ་འདེབས་དེ་ང་ཚོ་བསྟན་འགྱུར་ནང་ལ་བཞུགས་ཡོད་རེད། བསྟན་འགྱུར་དཔེ་བསྡུར་མ་བྱས་པ་ཡིན་ན་རྒྱུད་ཚར་ཞིག་ཏུ་ཚུར་དེབ་བྱས་པ་ཡིན་ན་དེབ་ཨང་གྲངས་41པ་དེའི་ཤོག་གྲངས་933ནས་944བར་ཁ་41བར་དུ་འོ་གྲུབ་ཐོབ་84འི་གསོལ་འདེབས་དེ་གསལ་ཡོད་རེད། འོ་ད་གསོལ་འདེབས་དེའི་ནང་ལ་ཡང་གྲུབ་ཐོབ་84ཡོད་རེད། དེ་ཡོད་པའི་ཁྲོད་ནས་དང་པོ་དེ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་བཞག་ཡོད་རེད། གཉིས་པ་དེ་ལ་ཡང་ཨཱརྱ་དེ་བ་བཞག་ཡོད་རེད། འོ་དེ་ནས་མར་བྱས་པ་ཞིག་ད་རིམ་པ་བྱས་ནས་ཕྱིན་པ་ཡིན་ན་45པ་དེ་ལ་ཡང་དྷརྨ་ཀིརྟི། དྷརྨ་ཀིརྟི་དེ་དཔལ་ལྡན་ཆོས་གྲགས་རེད། 59པ་དེ་ལ་ཟླ་བ་གྲགས་པ་བྱས་ང་ཚོ་པཎ་གྲུབ་17ནང་གི། དེ་ནས་77པ་དེ་ལ་ཡང་ཐོགས་པ་མེད་པ་གསུངས་ཡོད་རེད། ནས་སློབ་དཔོན་ད་ལྟ་ཁ་སང་ང་ཚོ་མངོན་པའི་རྒྱན་གྱུར་རྒྱལ་སྲས་སློབ་དཔོན་ཐོགས་མེད། འོ་དེ་འདྲའི་བྱས་ནས་གང་ལྟར་དང་པོ་དེ་ལ་ཡང་སློབ་དཔོན་ཀླུ་སྒྲུབ། གཉིས་པ་དེ་ལ་ཡང་ཨཱརྱ་དེ་བ། གསུམ་པ་དེ་ལ་ཡང་ད་ལྟ་གོ་རིམ་བྱས་པ་ཡིན་ན་དགུ་པ་དེ་ལ་ཡང་བུ་སུ་གུ་པ། རྒྱལ་སྲས་ཞི་བ་ལྷ། 45པ་དེ་ལ་ཡང་དྷརྨ་ཀིརྟི་དཔལ་ལྡན་ཆོས་གྲགས། 59པ་དེ་ལ་ཟླ་བ་གྲགས་པ། ཨ་ནི་77པ་དེ་ལ་ཐོགས་མེད་བྱས། པཎ་གྲུབ་17ནང་ལོགས་ནས་ད་སློབ་དཔོན་ཞལ་གྲངས་དྲུག་གི་དེའི་ནང་ལ་མཚན་གསལ་བཞག་དེ་ཡིན་དུས་གྲངས་འདྲེན་རྩིས་ལུགས་དེ་མ་འདྲ་གཅིག་རེད། ད་འདི་ནས་ངོ་སྤྲོད་ཞུ་ཡག་གི་སྡེ་ཚན་མཐའ་མ་དེ་རེད། གྲུབ་ཆེན་གྱི་རྩིས་ལུགས་དང་པཎ་གྲུབ་17གྱི་ཞལ་གྲངས་ཀྱི་རྩིས་ལུགས། ད་ཕྱོགས་བསྡོམས་བརྒྱབ་ནས་མཐའ་མ་དེ་ལ་ངོ་སྤྲོད་ཞུ་ཡག་དེ་རེད། ད་དེ་ཡང་སྤྱི་ཡོངས་དང་པོ་དེ་ལ་ཡང་སློབ་དཔོན་མི་འཇིགས་སྦྱིན་པ་དཔལ་གྱིས་མཛད་པའི་ད་ལྟ་གྲུབ་ཐོབ་80འི་རྣམ་ཐར་རེད། གཉིས་པ་དེ་ལ་ཡང་སློབ་དཔོན་དཔའ་བོ་འོད་གསལ་གྱིས་ཕྱོགས་གཅིག་ཏུ་བསྡུས་པའི་གྲུབ་ཐོབ་84འི་ཨ་ནི་རྟོགས་པའི་སྙིང་པོ་རེད། གསུམ་པ་དེ་ལ་ཡང་ཀཿཐོག་རིག་འཛིན་ཚེ་དབང་ནོར་བུས་མཛད་པའི་ད་ལྟ་གྲུབ་ཐོབ་ཆེན་པོ་84འི་ཨ་ནི་ཁྲིད་ཡིག་ཤིན་ཏུ་དག་ཅིང་གསལ་བའི་ལེགས་བཤད་ཟིལ་ཐིགས། དེ་ནང་བཞིན་གྱི་ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་གྲུབ་ཐོབ་84འི་ད་ལྟ་ཁྲིད་ཚུལ། དེ་ད་ལྟ་གོང་ལ་ཞུས་པའི་གཞུང་ཁག་བཞི་པོ་དེའི་ནང་ལོགས་ལ། འོ་གོང་ལ་ཞུས་པའི་གཞུང་ཁག་བཞིའི་ནང་ལོགས་ལ་ནི། ང་ཚོ་16པ་དེ་ལ་ཡང་ནཱ་གཱརྫུ་ནའམ་ཡང་ན་སློབ་དཔོན་འཕགས་པ་ཀླུ་སྒྲུབ་དང་རྗེ་དབྱིག་བྱས། དེ་ནས་གྲུབ་ཐོབ་84འི་གྲངས་ཀ་18པ་དེ་ལ་ཡང་ཨ་ནི་གུ་རུ་ཀ་ན་རི་པ་སློབ་དཔོན་ཨཱརྱ་དེ་བ་དང་གཉིས་བྱས། ཨ་ནི་གྲུབ་ཐོབ་84འི་ད་ལྟ་ཡིན་ན་མ་གྲངས་འདྲེན་བྱས་པའི་41པ་དེ་ལ་ཡང་ཨ་ནི་བུ་སུ་གུ་པ་རྒྱལ་སྲས་ཞི་བ་ལྷ། འོ་འདི་གསུམ་འདི་ད་གང་ལྟར་པཎ་གྲུབ་17ནང་ནས་པཎ་གྲུབ་གསུམ་གསལ་བ་དེ་ཚོའི་མཚན་དང་གོ་རིམ་ལ་སོགས་པ་དེ་ཡས་གཅིག་གྱུར་གསལ་བཞག་དེ་ནས་ལྔ་པ་དེ་ལ་ད་ལྟ་དགེ་སློང་དཔལ་སྡེས་མཛད་པའི་གྲུབ་ཐོབ་80འི་ཨ་ནི་མངོན་པར་རྟོགས་པའི་ནང་ལོགས་ལ་ཨ་ནི་ལྔ་པ་དེ་ལ་ཡང་མགོན་པོ་ཀླུ་སྒྲུབ་བྱས། བརྒྱད་པ་དེ་ལ་ཡང་ཟ་ཉལ་ཆགས་ཐོགས་རྒྱལ་སྲས་ཞི་བ་ལྷ་བྱས། 17པ་དེ་ལ་ཡང་སློབ་དཔོན་དབྱིག་གཉེན་བྱས། 19པ་དེ་ལ་ཡང་དཔལ་ལྡན་ཆོས་གྲགས་བྱས། 31པ་དེ་ལ་ཡང་མར་མེ་མཛད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། 38པ་དེ་ལ་ཡང་བ་སུ་བནྡྷུ་སློབ་དཔོན་དབྱིག་གཉེན་བྱས། ཁག་དྲུག་གསལ་བཞག་དེ་ནས་གཞུང་དྲུག་པ་དེ་བླ་མ་རྡོ་རྗེ་གདན་པས་མཛད་པའི་ད་ལྟ་གྲུབ་ཐོབ་84འི་གསོལ་འདེབས་གཞིར་བཞག་བྱས་པ་ཡིན་ན། དང་པོ་དེ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ། གཉིས་པ་དེ་ལ་ཡང་སློབ་དཔོན་ཨཱརྱ་དེ་བ། ཨ་ནི་དགུ་པ་དེ་ལ་ཡང་བུ་སུ་གུ་པ་རྒྱལ་སྲས་ཞི་བ་ལྷ། 45པ་དེ་ལ་ཡང་དྷརྨ་ཀིརྟི་དཔལ་ལྡན་ཆོས་གྲགས། 59པ་དེ་ལ་ཡང་དཔལ་ལྡན་ཟླ་བ་གྲགས་པ། 77པ་དེ་ལ་ཡང་རྒྱལ་སྲས་ཁ་ས་དེ་སློབ་དཔོན་ཐོགས་མེད་བཅས་སློབ་དཔོན་དྲུག་གསལ་བཞག་དེ་ཡིན་དུས་གཞུང་ཕྱི་མ་གཉིས་ཀྱི་ནང་ལོགས་ལ་ཨ་ནི་པཎ་གྲུབ་ཞལ་གྲངས་དྲུག་གསལ་བ་དེ་གཅིག་པ་རེད། ཡིན་པ་ཡིན་ནའི་པཎ་གྲུབ་སོ་སོ་ཡིན་མིན་དེ་དེ་ཚོ་མཐུན་གྱི་མི་འདུག་དེ་འདྲ་ཡིན་དུས་ཨ་ནི་མགོན་པོ་ཀླུ་སྒྲུབ། རྒྱལ་སྲས་ཞི་བ་ལྷ། སློབ་དཔོན་ཆོས་གྲགས། སློབ་དཔོན་དབྱིག་གཉེན་བཅས་བཞི་པོ་དེ་གཞུང་སྔ་མ་དང་ཕྱི་མ་གཉིས་ཀ་ནང་ལོགས་ལ་གཅིག་པ་གཅིག་རྐྱང་གཅིག་མཚུངས་གསལ་བཞག་ཡིན་པ་ཡིན་ནའི་གཞུང་སྔ་མ་དེ་ཚོའི་ནང་ལོགས་ལ་སློབ་དཔོན་ཨཱརྱ་དེ་བ་གསལ་ཡོད་མ་རེད། ཡང་གཞུང་ཕྱི་མ་དེ་ཚོའི་ནང་ལོགས་ལ་མར་མེ་མཛད་གསལ་གྱི་མི་འདུག་དེ་འདྲ་ཡིན་དུས་ད་དེ་ཚོའི་ཚབ་ལ་གཞུང་ཕྱི་མ་དེ་ཚོའི་ནང་ལོགས་ལ་དཔལ་ལྡན་ཟླ་གྲགས་དང་ཨ་ནི་སློབ་དཔོན་ཐོགས་མེད། འོ་དེ་གཉིས་གཞུང་ཕྱི་མ་ལ་གསལ་བཞག་དེ་ཡང་གཞུང་སྔ་མ་དེ་ཚོ་ལ་གསལ་མི་འདུག་ ཡང་གཞུང་སྔ་མའི་ནང་ལོགས་ལ་བ་སུ་བན་དྷུ་དང་སློབ་དཔོན་དབྱིག་གཉེན་ཟེར་བྱས། བ་སུ་བན་དྷུ་དེ་ང་ཚོ་ལེགས་སྦྱར་སྐད་རེད། དེ་ཚུར་བོད་སྐད་ལ་བསྒྱུར་ཡོང་དུས་དབྱིག་གཉེན་རེད། དེ་ཡིན་དུས་བ་སུ་བན་དྷུ་དང་དབྱིག་གཉེན་ཟེར་ལེགས་སྦྱར་སྐད་ཀྱི་ཐོག་ནས་གཅིག་དང་བོད་སྐད་ཐོག་ནས་མཚན་གཅིག་བྱས། སམ་བོད་སྐད་ཡིག་གཉིས་ཀ་ཐོག་ནས་རེ་རེ་ཟེར་བྱས། གང་ལྟར་མདོར་བསྡུས་པ་ཡིན་ན་དེ་གཉིས་ཉིས་བརྩེགས་འདྲ་པོ་ཅིག་རེད། ཟློས་སྐྱོན་འདྲ་པོ་ཅིག་ཟེར་བྱས། དེ་ནང་བཞིན་གྱི་ད་པཎ་གྲུབ་དོན་མཛོད་པཎ་གྲུབ་17ནང་ལོགས་ནས་ད་ང་ཚོ་གྲུབ་ཐོབ་84འི་གོ་རིམ་ཐོག་ལ་ཆ་བཞག་པ་ཡིན་ནའི། ཨ་ནི་མཐུན་པའི་འདྲ་པོ་ཆ་བཞག་པ་ཡིན་ན་མཐུན་པའི་ཆ་ཅི་ཡང་མེད་མི་འདུག་དེ་ཡིན་དུས་མི་མཐུན་པའི་ཆ་ཤ་སྟག་འདྲ་པོ་ཅིག་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་གྲུབ་ཆེན་84འི་རྣམ་ཐར་དང་གསོལ་འདེབས་དང་མངོན་རྟོགས་དང་མགུར་ལ་སོགས་པའི་གཞུང་ལུགས་ཁག་དེ་ཚོའི་ནང་ལོགས་ལ་གྲུབ་ཐོབ་84དང་ལྷག་པར་དུ་པཎ་གྲུབ་17ནང་ལ་མང་ཉུང་རེད། དེ་ནང་བཞིན་གྱི་མ་འདྲ་མང་པོ་འདུག་ད་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ན། ང་ཚོ་མགོན་པོ་ཀླུ་སྒྲུབ་དང་གཅིག་ཨ་ནི་རྒྱལ་སྲས་འཕགས་པ་ལྷ་དང་གཉིས། དཔལ་ལྡན་ཟླ་བ་གྲགས་པ་དང་གསུམ། འཕགས་པ་ཐོགས་མེད་དང་བཞི། རྒྱལ་སྲས་ཞི་བ་ལྷ་དང་ལྔ། སློབ་དཔོན་དབྱིག་གཉེན་དང་དྲུག་ཨ་ནི་སློབ་དཔོན་ཕྱོགས་གླང་དང་བདུན། དཔལ་ལྡན་ཆོས་གྲགས་དང་བརྒྱད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་དགུ་བྱས་བྱས་གང་ལྟར་གོང་ལ་གྲུབ་ཆེན་84འི་ཨ་ནི་རྩི་སྟངས་མང་པོ་ཡོད་པ། ལྷག་པར་དུ་གཞུང་ཁག་དྲུག་ཙམ་ཞིག་ཡོད་པ་དེ་ཚོའི་ནང་ལ་ཨ་ནི་པཎ་གྲུབ་17ནང་ནས་པཎ་གྲུབ་ཁག་དགུ་དེ་ཚོའི་ད་མ་འདྲ་ཚང་མ་རེ་རེ་བྱས་ནས་དབྱེ་བ་ཕྱེ་བ་ཡིན་ན་དགུ་ཡི་མཚན་གསལ་བཞག་ཡིན་པ་ཡིན་ནའི་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་དང་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་པདྨའི་ངང་ཚུལ། དེ་ནས་འཕགས་པ་གྲོལ་སྡེ། སློབ་དཔོན་སེང་གེ་བཟང་པོ། སློབ་དཔོན་ཡོན་ཏན་འོད། སློབ་དཔོན་ཤཱཀྱ་འོད་བཅས་ལྷག་མ་གི་པཎ་གྲུབ་ཞལ་གྲངས་བརྒྱད་པོ་འདི་ད་ལྟ་གྲུབ་ཆེན་84བརྩིས་པའི་གཞུང་ལུགས་ཁག་མ་འདྲ་དྲུག་ཙམ་ཡོད་པ་དེ་ཚོ་སུ་གཅིག་གི་ནང་ལ་ཡང་ཨ་ནི་གཞན་དག་དེ་གའི་གྲུབ་ཆེན་གྱི་མཚན་གཞུང་ནང་ལ་གསལ་མི་འདུག་ད་གྲུབ་ཐོབ་84དེ་འདྲའི་གི་ད་གཞུང་ཁག་དྲུག་ནང་ལ་ཡང་ཨ་ནི་དེ་ལ་གོང་ལ་ཞུས་པའི་པཎ་གྲུབ་ཞལ་གྲངས་དགུ་པོ་འདི་ཨ་ནི་ཅི་ཡང་གསལ་མེད་པ་ཡིན་ན། སྤྱི་ཡོངས་ང་ཚོ་གྲུབ་ཐོབ་84ནང་ལ་ཡང་ག་རེ་ཟེར་དགོས་རེད། མ་འཁོད་པ་ཙམ་གྱིས་ཨ་ནི་གྲུབ་ཆེན་མ་ཡིན་པ་ཆགས་ཀྱི་མ་རེད། དཔེ་ཆ་བཞག་པ་ཡིན་ན། སློབ་དཔོན་སངས་རྒྱས་བསྐྱངས་ལྟ་བུ་ཆ་བཞག་པ་ཡིན་ན། གྲུབ་ཆེན་84བརྩི་སྲོལ་གྱི་ནང་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་མཚན་ཅི་ཡང་གསལ་ཡོད་མ་རེད། ཡིན་པ་ཡིན་ནའི་སློབ་དཔོན་སངས་རྒྱས་བསྐྱངས་འདི་གྲུབ་ཆེན་ཡིན་པ་ག་ད་གྲུབ་ཐོབ་ཡིན་པ་མ་ཚད་གྲུབ་ཐོབ་ཆེན་པོ་ཡིན་པའི་སྐོར་དེ་སྤྱི་ཡོངས་ང་ཚོ་ད་སློབ་དཔོན་སངས་རྒྱས་བསྐྱངས་རང་གི་རྣམ་ཐར་སྐབས་ལ་ཡང་ཞུ་ཆོག་གི་རེད། འོ་ད་དེ་དཔེ་མཚོན་འདྲ་པོ་གཅིག་རེད། འོ་ལགས་སོ། ད་འདི་ཡན་ཆད་འདི་ང་ཚོ་གྲུབ་ཐོབ་མདང་དགོང་དང་དེ་རིང་དགོང་དག་བསྡོམས་པས་ད་གྲུབ་ཐོབ་ཟེར་ཏེ་ཁ་ས་ཁ་སང་ང་ཚོ་ད་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡས་འཕྲོས་པའི་ནང་ནས་པཎ་དང་གྲུབ་ཟེར་ལབ་པའི་གི་ད་པཎ་དེ་པཎྜི་ཏ་དབྱེ་བ་ཕྱེ་ནས་སྡེ་ཚན་ཁག་གཉིས་ངོ་སྤྲོད་ཞུས། ད་གྲུབ་འདི་ལ་འབྲེལ་ནས་ཨ་ནི་གྲུབ་ཆེན་84འབྲེལ་ནས་ད་གྲུབ་ཆེན་འདི་ལ་ཡང་གྲུབ་ཐོབ་ཀྱི་གོ་དོན། གྲུབ་ཐོབ་ཀྱི་དབྱེ་བ། གྲུབ་ཐོབ་ཀྱི་གྲུབ་རྟགས། གྲུབ་ཐོབ་བྱོན་པའི་དུས་ཚོད། ཨ་ནི་གྲུབ་ཐོབ་དོན་ཚན་གྲངས་ངེས། ཨ་ནི་གྲུབ་ཐོབ་84རྣམ་ཐར་ག་འདྲ་ཡིན་མིན། གྲུབ་ཐོབ་84བྲིས་ད་བྲིས་སྐུའི་བྲིས་སྟངས་དེ་ཚོའི་ཁུངས་ག་འདྲ་ཡིན་མིན། ཨ་ནི་གྲུབ་ཐོབ་84ལ་རྩིས་ལུགས་མ་འདྲ་ག་རེ་ག་རེ་ཡོད་མིན། ཨ་ནི་གྲུབ་ཆེན་གྱི་རྩིས་ལུགས་དེ་ཚོ་དང་བསྟུན་ནས་པཎ་གྲུབ་17གྱི་ཞལ་གྲངས་དེའི་ནང་ལ་སུ་སུ་གྲུབ་ཆེན་ནང་ལ་ཚུད་ཡོད་མེད། ག་རེ་ག་རེ་གསལ་ཡོད་མེད། དེ་དང་མཐུན་པའི་ཆ་དང་མ་མཐུན་པའི་ཆ་ག་རེ་ཡོད་མེད། འོ་ད་དེ་ལ་སོགས་པའི་གང་ལྟར་གྲུབ་དང་འབྲེལ་ནས་ཨ་ནི་འདིར་མ་སྡེ་ཚན་འདྲ་པོ་གཅིག་དོན་གོ་དེ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་དོན་གོ་དེ་མཚམས་བཞག་གི་ཡིན། ཡང་དེའི་འཕྲོས་དེ་སང་ཉིན་ནས་མ་ཡང་སྡེ་ཚན་གཞན་དག་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་ཡིན། ཐུགས་རྗེ་ཆེ།